ད་འདི་ནས་དེ་ཉམས་པ་མེད་པ་རྣམ་གསུམ་ཟེར་འདུག་ཨ། ཉམས་པ་མེད་པ་རྣམ་གསུམ་ཟེར་ཡ་འདི་ཨང་དང་པོ་དེ་ག་རེ་ཟེར་འདུག་ཨ། ད་རང་གི་བསམ་བློ་ནང་ནས་དཔེ་ཅིག་ཨ་ལས་ད་ལྟ་ཐག་རང་གཅོད་རྒྱུ་ཡིན་ན། ཁྱེད་རང་ཚོ་དཔེ་ཆ་བཞག་ན་གསུང་ཆོས་མང་པོ་ཞུས། བརྟག་དཔྱད་མང་པོ་བྱས། ཁྲིད་མང་པོ་ཉན། དེ་འདྲའི་གི་ཐོག་ནས་ད་ལྟ་དཔེ་རང་ཐག་གཅོད་རྒྱུ་ཡིན་ན་ཨ་ལས་དཔེ་རང་བླ་མ་ལ་ཐག་བཅད་དགོས་ཟེར་གྱི་ཡོད་མ་རེད་པ། ད་དུང་བརྟག་དཔྱད་བྱས། འོ་འདི་སྐད་ཆ་ཤོད་སྟངས་རེད། དེ་འདྲའི་གི་ཐོག་ནས་ག་འདྲས་འདུག་ག་ནང་གི་ཉམས་ལེན་ག་འདྲས་ག་འདྲས་འདུག་ག་བརྟག་དཔྱད་མང་པོ་བྱས། ད་རྦད་དེ་གཞུག་གུ་དེ་ལ་དཔེ་ཐག་རྦད་དེ་ཆོད་བྱས་བརྟག་དཔྱད་དཔེ་བྱས་བྱས་གཞུག་གུ་བརྟག་དཔྱད་དེ་དཔེ་མཐིལ་ཕྱིན་ནས། ད་ང་རང་གི་ངོས་ནས་བཤད་ན་དཔེ་རྩ་བའི་བླ་མ་ཟེར། རྩ་བའི་བླ་མ་རྩ་བའི་བླ་མ་ཟེར་ཡ་འདི་བླ་མ་གཅིག་སྐྱེ་བ་སྔ་མ་ལ་ཡང་སྲིད་ངོས་འཛིན་བྱས་ནས་དེ་འདྲས་ཀྱི་གཅིག་རྐུབ་བཀྱག་ཐོན་མིན་གྱི་ཐོག་ནས་རྩ་བའི་བླ་མ་ཟེར་ཡ་སྐད་ཆ་དེ་མ་རེད། རྩ་བའི་བླ་མ་ཟེར་ཡ་དེ་བླ་མ་ཁོ་རང་གི་གདོང་ངོས་ནས་བསམ་བློ་བཏང་དུས་ད་དངོས་གནས་དཔེ་གཅིག་གྲོང་གསེབ་པའི་དཔེ་ཕ་གི་ཐེབས་ཆག་སུ་ཟེར་ནས་མེད་པ་ཡིན་ན་ཡང་། ཆོས་མར་གསུངས་ཡོང་པའི་ཁ་ཐུག་ལ་ཡ་སེམས་ལ་འགྱུར་བ་ཞེ་པོ་ཞིག་ཐེབས་ཐུབ་མིན་འདུག་ན་དེ་རང་གི་ངོས་ནས་རྩ་བའི་བླ་མ་ཆགས་ཐུབ་དེ་རེད། འོ་ད་དེ་འདྲས་ཀྱི་ཕར་ཐག་གཙང་མ་ཆོད་ཐུབ་ཡག་གི་གཅིག་བླ་མ་ཅིག་ཡིན་ན། ད་དེ་ལ་དུས་དང་གནས་སྐབས་ཐམས་ཅད་དུ་མོས་གུས་མ་ཉམས་པ་ཅིག་དགོས་ད། འོ་དེ་དང་པོ་དེ་རེད། ཉམས་པ་མེད་པ་རྣམ་པ་གསུམ་ཡོད་པའི་ནང་ནས་ཉམས་པ་མེད་པ་དང་པོ་དེ་འོ་དེ་རེད། བླ་མ་ལ་མོས་གུས་མ་ཉམས་པ་ཟེར་གཅིག་དེ་ད། ཉམས་པ་མེད་པ་རྣམ་གསུམ་གྱི་ནང་ནས་དང་པོ་དེ་བཤད། ད་དེ་མིན། བླ་མ་གང་ག་ལ་ཡང་དད་པ་དག་སྣང་གི་ཐོག་ནས་ང་ཚོ་མ་ཉམས་པ་བྱས་ནས་ཕལ་ཆེར་ཡག་པོ་འདུག་ག་མོས་གུས་ཟེར་ཡ་ཡང་ཏོག་ཙམ་གནས་ཚུལ་ཁག་དད་པ་ཅན་དག་སྣང་ཅན་ཟེར་ཡ་དེ་དང་མོས་གུས་ཟེར་ཡ་དེ་ཡང་ཁོ་གཉིས་ལ་ཡང་ཤུགས་ཞེ་པོ་ཅིག་ཡོད་དང་ཆེ་ཆུང་ཞེ་པོ་ཅིག་ཡོད་རེད། བློ་ལ་ཡང་ཕ་གི་གཅིག་ཕུལ་ཆེ་ཆུང་ཞེ་དྲག་བཤད་ཆོག་གི་རེད་པ། དེ་གང་ག་གཅིག་པུ་ལ་འགྲོ་གི་མ་རེད། དེ་སོང་ད་བླ་མ་ལ་མོས་གུས་མ་ཉམས་པ་ཟེར་ཡ་དེ་གཅིག་བྱས། དེ་ནས་བློ་སྦྱོང་ལ་སྤྲོ་བ་མ་ཉམས་པ་ཟེར་རེད། ད་བློ་སྦྱོང་སྒོམ་ཡག་གི་གཅིག་ཧེ་བིཊ་ཅིག་ཡར་ལངས་བྱས་བསམ་བློ་ནང་ལ་ཨབ་སར་དུ་མ་སོང་ནས་གཅིག་ལངས་བསྡད་ཀྱི་ཡོད་རེད་པ། དེ་འདྲས་ཀྱི་སྤྲོ་བ་དེ་རྩ་བ་ཉིད་ནས་མ་བརླག་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བློ་སྦྱོང་དོན་བདུན་མ་མར་ཁྲིད་བསྡད་པའི་ཁ་ཐུག་དང་ཁྲིད་ཚར་ལ་ཁ། དེ་འདྲའི་ཁ་ཐུག་ལ་ཡང་བློ་སྦྱོང་ལ་སྤྲོ་བ་རེ་ཞེ་པོ་ཅིག་བྱས། དེ་ནས་ཉི་མ་རེ་རེ་བཞིན་ནས་ཕུ་དུ་མ་སོང་ན་མར་གཞོམ་ཕྱིན་བྱས། ཨ་ན་གང་ཟག་ཞིག་ནས་བློ་སྦྱོང་ཟེར་དུས་ལྟོས་ཨ་འདི་བློ་སྦྱོང་ཟེར་དེ་གཅིག་ཡིན་པས་ནི་ཟེར་སོང་ནས་འདི་གཅིག་ག་ལ་ཕྱིན་མེད་ནས་ཨ་ན་ང་ཚོ་ཁ་ཁྱི་གཅིག་རེད་མ་རེད། ད་དེ་ལ་སྤྲོ་བ་ནམ་ཡང་མ་ཉམས་པ་མ་ཉམས་པ་ཙམ་དུ་མ་ཟད་པ་ཡང་འཕེལ་རྒྱས་འགྲོ་དགོས་པ་ཅིག་དགོས་རེད་པ། ཡང་སྟོབས་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཅིག་དེ་ཚིག་ཅིག་དགོས་ཀྱི་ཡོད་རེད་པ། ཆོས་ཇི་ཙམ་བཤད་པ་དེ་ཚིག་གིས་ཆོས་ཇི་སྙེད་གྲོལ་གྲོལ་སྡོད་ཡ། ཆོས་ལ་དགའ་སྣང་ཆེར་ཆེར་འགྲོ་ཡ། འོ་འདྲ་བྱུང་གི་འདུག་ན་ཆོས་ཀྱི་བྱིན་རླབས་ཞུགས་སྡོད་ཡ་རེད། ཆོས་ཀྱི་བྱིན་རླབས་ཞུགས་དང་མ་ཞུགས་ཟེར་ཡ་དེ། མ་ཎི་རིལ་བུ་ལག་པར་རག་དང་མ་རག་དང་དོ་ཆོས་འབྲུག་འདྲེ་དང་དེ་འདྲའི་ལག་པར་རག་དང་མ་རག་གི་སྐད་ཆ་མ་རེད་ད། ཆོས་ལོ་ཡུན་ག་ཚད་ཀྱི་དུས་ཚོད་རིང་པོ་ཕྱིན་པ་དེ་ཚིག་གིས་ཆོས་ལ་དགའ་ར་དགའ་ར་དགའ་ར་ད། ཆོས་ཀྱི་གཅིག་གྲོགས་དེ་ཚོའི་ཁ་བཅད། ཆོས་ཇི་སྙེད་གྲོལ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 ་བསམ་བློའི་ནང་ལ་ཡ་གཅིག་ཆོས་ལ་དགའ་ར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 ་འགྲོ་ཡ་འདུག་འདུག་ན་ཆོས་ཀྱི་བྱིན་རླབས་ཞུགས་སྡོད་ཡ་རེད། ད་དེ་སོ་སོས་མ་བསམ་སྟངས་དང་འགྲིག་གི་རེད་བ། སོ་སོ་དེ་འདྲས་ཞིག་ཡོང་གི་འདུག་ན་ནི། ཆོས་ཀྱི་བྱིན་རླབས་ཞུགས་ཀྱི་ཡོད་རེད། ད་སོ་སོའི་བསམ་ནང་དེ་འདྲས་མི་འདུག་ན་ཆོས་ཀྱི་བྱིན་རླབས་ཞུགས་ཀྱི་ཡོད་མ་རེད། འོ་ད་འདི་བླ་མ་ལ་ཡང་མོས་གུས་མ་ཉམས་པ་དེ་དང་བློ་སྦྱོང་ལ་སྤྲོ་བ་མ་ཉམས་པ་ཟེར་གཅིག་བྱས། དེ་ནས་རང་གིས་ཁས་བླངས་པའི་དམ་ཚིག་སྡོམ་པ་ཡོད་རེད་བ། རང་གིས་ཁས་བླངས་པའི་དམ་ཚིག་སྡོམ་པ་བསླབ་པ། དེ་ལ་ཡང་བག་ཡོད་མ་ཉམས་པ་ཟེར། དེ་ཧུར་ཐག་པ་དང་སྲུང་དགོས་རེད། འོ་འདི་གས་ཉམས་པ་མེད་པ་རྣམ་པ་གསུམ་ཟེར་དུ་བ་དེ་དེ་ལྟ། ཨ་ནི་ང་ཚོ་ཁ་སང་ངས་སྐད་ཆ་བྱུང་བ་ནས་བཤད་ནས་ང་བློ་སྦྱོང་སྒོམ་ནི་ཡིན་བྱས། སོ་སོས་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་རྦད་དེ་རྩ་བརླག་བཏང་བཞག་པ་ཡིན་ན། ཨ་ནི་ཡང་ཆོ་ཡོད་མ་རེད་ད། དམ་ཚིག་སྡོམ་པ་ཁ་ཆག་ནང་ནས་བཏང་བཞག་པའི་འབྲས་བུ་དེ་ལ་ཡང་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་བྱས། ད་བློ་སྦྱོང་བཤད་བྱས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཕྱིན་ཁ་ནས་ཁ་ཕོ་ག་ཚད་བཤད་འདུག་ན་ལས། དམ་ཚིག་སྡོམ་པ་ཉམས་ཆག་བཏང་བ་དེའི་གཅིག་རྣམ་སྨིན་གྱི་འབྲས་བུའི་དབང་གིས་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་དགོས་པ་ཆགས་སོང་ན། ཨ་ནི་ཡང་གབ་ཅི་ག་ལོག་སོགས་ཞེ་པོ་ཆགས་སོང་བ། འོ་དེ་འགྲིག་གི་མ་རེད་གསུངས་པ་ད། དེ་ཉམས་པ་མེད་པ་རྣམ་གསུམ་སྒོམ་ས་གཅིག་བྱས། དེ་ནས་འབྲལ་མེད་གསུམ་དང་ལྡན་པར་བྱ་གསུངས་པ་ད་འདི་འབྲལ་མེད་གསུམ་ས་དེ་ཡག་པོ་ཞེ་པོ་ཅིག་རེད། ལུས་བླ་མའི་ཞབས་ཏོག་ས་དེ་དང་འབྲལ་བ་མེད་པ། ད་སོ་སོའི་གཅིག་ད་ལུས་ཀྱི་ཐོག་ནས་དགེ་སྦྱོར་ཅིག་དང་ག་འདྲས་ཅིག་ཕར་བཀོལ་བཟོ་བའི་ག་འདྲས་ཅིག་བཀོལ་བའི་ནས་ལས། རང་གི་ད་ལྟ་ཐག་ཆོད་དུས་ཉིད་ཀྱི་རྩ་བའི་བླ་མ་ཟེར་ཡ་གཅིག་གི་དཔེ་སེམས་ཀྱི་ནང་ནས་དཔེ་ཐག་ཆོད་དུས་ཡ་གཅིག་ཡོད་རེད་བ། འདི་བླ་མའི་ངོས་ནས་མ་འདི་འདྲ་ཅིག་ལ་ཐག་བཅད་དགོས་བྱས་ནས་བཙན་ཤེད་གཏོང་ཡ་ཡོད་མ་རེད་ད། འདི་ང་ཚོ་100%ཐམ་པ་ཆ་ཚང་ལ་གང་ག་སློབ་མ་རང་ཉིད་སོ་སོ་ལ་ཡ་རག་ལས་བསྡད་རེད། ཡིན་གཅིག་མིན་གཅིག་གིས་བླ་མ་འདི་ལ་ཡང་རྩ་བའི་བླ་མ་ལ་ཐག་བཅད་དགོས་རེད། གཞན་དག་ཅིག་ལ་རྩ་བའི་བླ་མ་ལ་ཐག་བཅད་མ་འདི་ང་ཚོ་སུ་གཅིག་གིས་ལབ་ཐུབ་ཡ་ཡོད་མ་རེད། ད་སློབ་མ་སོ་སོའི་ངོས་ནས་ཐག་བཅད་རྒྱུ་རེད། གང་ལྟར་སོ་སོའི་སེམས་ཀྱི་ནང་ལ་ཡང་འགྱུར་བ་ཤུགས་ཆེ་ཤོས་སྤྲད་ཡོད་ཉིན། ཆོས་ཀྱི་གོ་བ་དེ་ཤུགས་ཆེ་ཤོས་སྤྲད་ཡོད་ཉིན། དེ་འདྲ་ཅིག་འདུག་ན་ད་དེ་རྩ་བའི་བླ་མ་ལ་ཐག་བཅད་རྒྱུ་རེད། དེ་བླ་མ་དེ་ལ་ཐག་བཅད་སོང་ན་ད་དེ་བླ་མ་དེའི་ཞབས་ཏོག་ཧུར་ཐག་པ་དང་ཞུ་ཡ་དེ། ཞབས་ཏོག་ཧུར་ཐག་པ་དང་ཞུས་ས་དེ་ང་ཚོ་གཞན་པ་ཁ་སྐད་ཅིག་ཡོད་མ་རེད་ད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་རྟག་པར་ཞིག་སྐྱོར་བསྡད་ཀྱི་ཡོད་པ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་རྟག་སོན་ཤོག་ཟེར་ནས་བླ་མ་དེའི་བཀའ་སྒྲུབ་ཡ་དེ་རེད། དཔེར་ན་ང་ཚོ་ད་རེས་ནས་ཉི་མ་ཁ་ཤས་ཤིག་ཚོགས་རེད། ཉི་མ་10ཙམ་ཞིག་ཚོགས་རེད། ཁྱེད་རང་རྣམ་པས་དངོས་གནས་ཅིག་སོ་སོའི་ཁྱིམ་ཚང་ནང་ལ་དོན་དག་རེད་ལས་ཀ་རེད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དེ། དེ་གའི་གང་ག་ཕར་ཐེབས་ཆག་བྱས། འདིའི་ཅིག་བློ་སྦྱོང་དོན་བདུན་མ་ཉན་ཡག་འདི་གལ་ཆག་ཅིག་བརྩིས་བྱས་སྡུག་རུས་ཞེ་པོ་བརྒྱབ་སོང་བ། ད་ང་ཚོ་གྲྭ་པ་དང་བཅས་པ་གང་ག་ལ་དཔེ་སྡུག་རུས་བརྒྱབ་ནས་འདུག་སེ་ཡོང་བ་རེད་བ། ད་ང་ཚོས་འདི་ནས་མར་དཀའ་ལས་དེ་མ་སོང་ན་བརྒྱབ་བྱས། ང་ཚོ་གཉིས་གསུམ་ཞིག་དཔེ་སྐད་ཆ་བཤད་བྱས་བསྡད་བྱས་དེ་འདྲ་གི་དཀའ་ལས་ཞིག་བརྒྱབ་ཞུས་ཆགས་བསྡད་ཀྱི་རེད་བ། དེ་བྱས་དུས་ད་བླ་སློབ་དམ་ཚིག་གཙང་མ་ཟེར་དེ་འདྲ་ཞིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་ན། ད་སློབ་མའི་ངོས་ནས་བླ་མ་དེ་ལ་དད་པ་དག་སྣང་སྦྱངས་ནས་བྱེད་ཡག་ཨང་ཀི་དང་པོར་དེ་ག་རེ་ཆགས་བསྡད་ཡོད་ཟེར་ན། བླ་མའི་བཀའ་ནང་བཞིན་བྱས་ནས་སྒྲུབ་ཡག་དེ་དེ་རང་རེད། བླ་མའི་ངོས་ནས་བསམ་བློ་བཏང་ཡོང་དུས་དཔེར་ན་ང་ཚོ་འདྲ་པོ་ཅིག་ངོས་ནས་བསམ་བློ་བཏང་བ་ཡིན་ན་ལས། བརྒྱ་དཔོན་སྟོང་དཔོན་བྱས་པ་ལས་ལག་ལེན་སྐྱེལ་མཁན་མི་གཅིག་ཙམ་བྱུང་ན་དེ་དགའ་ཡོད་རེད་པ། ད་མི་གཅིག་གིས་ལག་ལེན་དཔེ་ཆ་ཚང་བློ་སྦྱོང་དོན་བདུན་མ་ཆ་ཚང་ལག་ལེན་སྐྱེལ་རོགས་བྱས་ན་ད་ཨང་ཀི་དང་པོ་ཁྱོད་ཡག་ཅིག་བྱས་ནས་འདི་ཟེར་ཡག་འདུག་བྱས། དེ་འདྲའི་ཆ་ཚང་ལག་ལེན་སྐྱེལ་མ་ཐུབ་ནས་དེའི་ནང་ནས་ཚིག་རེ་གཅིག་རེ་གཉིས་ཅིག་ལས་མེད་ན་ལས་ཁོ་ལག་ལེན་སྐྱེལ་མཁན་ཚུན་ཆད་ད་ང་ཚོའི་ངོས་ནས་དགོས་པ་དེ་གྲུབ་པ་རེད། འོ་ད་བརྒྱ་དཔོན་སྟོང་དཔོན་ཁྲི་དཔོན་ག་ཚད་མང་ག་ཚད་མང་ག་ཚད་ཡིན་ཟེར་ནས་ལས། དེ་ལས་ཡག་ག་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་དུས་དང་པོའི་དམིགས་ཡུལ་བཅང་ཡག་ཁོ་རང་ཁོ་ལ་གཅིག་ཕན་རོགས་བྱས་ན་ཁོ་ལག་ལེན་ལ་གཅིག་བཀལ་རོགས་བྱས་ན་བསམ་བྱས་དེ་འདྲས་ཀྱི་དམིགས་ཡུལ་དེ་རྐང་བཙུགས་བྱས་འདི་ལ་གཞི་ཟིན་བྱས་འདི་ལ་འཇུས་བྱས་ང་ཚོ་སྐད་ཆ་བཤད་བཤད་ཆགས་ཐུབ་ཀྱི་རེད་པ། དེ་བྱས་ནས་སྐད་ཆ་བཤད་བྱས་པ་དེ་ལ་ཡང་དགོས་པ་འགྲུབ་པ་རེད། དོན་དག་བྱུང་བ་རེད། དང་པོའི་དམིགས་ཡུལ་དེ་གཞན་དག་ཅིག་སྒང་ལ་བཅངས་བྱས་བཤད་ཤོག་ཟེར་བྱས་ནས་མི་ཚོ་ཁ་ཁ་རེད་པ། འོ་ད་དེ་དགོས་ཀྱི་ཡོད་ད་ད། ལུས་ཀྱི་ཐོག་ནས་ཅིག་བླ་མའི་ཐོག་ནས་བཀའ་ཅིག་ག་རེ་སྒྲུབ་དགོས་པ་འདུག་དཔེར་ན་བླ་མས་མཎྜལ་སོགས་བྱས་ནས་གསུངས་པ་རེད། ཕྱག་སོགས་བྱས་ནས་གསུངས་པ་རེད། ད་དོ་ཅིག་རྩེ་སྐོར་གནས་སྐོར་སུ་ད་དོ་ག་རེ་ནས་ལས་དེ་འདྲ་གསུངས་པ་རེད། འོ་ད་དེ་གས་མ་ཧུར་ཐག་པ་ཐག་ཞུ་ནས་སྒྲུབ་ཡག་དེ་དེ་ཆགས་དེ་གས་རེད། ད་ང་བླ་མའི་གསོལ་འདེབས་དང་མ་བྲལ་བ་ཟེར་འདི་ལྟ། ང་འདི་ག་རེ་ཆགས་དེ་གས་སུ་ད་དུས་རྒྱུན་དུ་རང་གི་དྲིན་ཅན་རྩ་བའི་བླ་མའི་གསོལ་བ་འདེབས་ཡག་སྐྱིད་པོ་བྱུང་བའི་སྐབས་དུས་ལ་བླ་མའི་སྐུ་དྲིན་ཡིན་བསམ་བསམ། སྡུག་པོ་བྱུང་བའི་སྐབས་དུས་ལ་བླ་མའི་ཐུགས་རྗེས་གཟིགས་ཀྱི་རེད་བསམ་བསམ། བླ་མའི་ཐུགས་རྗེས་མཁྱེན་བསམ་བསམ། སྐྱོབ་རོགས་གནང་བསམ་བསམ། ང་ལ་ཐུགས་རྗེ་བྱིན་གྱིས་གནང་རོགས་གནང་བསམ་བསམ། ག་དུས་ཡིན་ནའི་ལས་ཅིག་བླ་མའི་བསྟོད་བསྔགས་དེ་འདྲ་བཏང་སྡོད་ཡག་ཅིག་དེ་འདྲའི་ཅིག་སྒང་ལ་ཕར་བབས་ཐུབ་པ་ཅིག་བྱུང་ན། ད་ཡག་པོ་ཞེ་པོ་ཅིག་རེད་གསུངས་པ་རེད། དེ་ནས་ཡིད་བླ་མའི་རྣལ་འབྱོར་དང་མ་བྲལ་བ་ཟེར་ནས་ཡིད་དེ་བླ་མའི་སྐུ་བསྒོམ་པ་དང་མི་འབྲལ་བ། ད་ང་ཚོ་འདྲས་ཟེར་ནས་འགྲིག་གི་འདུག་ཨ། ཡིད་བླ་མའི་སྐུ་བསྒོམ་ཡག་དེ་བྱས། ལུས་བླ་མའི་གསུང་སྒྲུབ་ཡག་དེ་བྱས། ངག་བླ་མའི་ཐུགས་སྒྲུབ་ཡག་དེ་ཡིན་པ། ངག་གི་ཐོག་ནས་བླ་མའི་ཐུགས་ཀྱི་ཐོག་ནས་ག་འདྲ་ག་འདྲ་ཡིན་མིན། ད་འདི་ང་ཚོ་གོ་རིམ་འདི་ཡག་པོ་ཞེ་པོ་ཅིག་ཡོད་ད། དེ་འདྲས་ལབ་ཐུབ་ན་གོ་རིམ་འདི་ཡག་པོ་ཞེ་པོ་ཅིག་ཡོད་ད། འོ་ད་དེ་འདྲས་ཅིག་གི་ཐོག་ལ་སྒྲུབ་ཐུབ་པ་ཅིག་དགོས་རེད་གསུངས་པ་ད། འདི་འབྲལ་མེད་གསུམ་ཟེར་དུས་འོ་ད་དེ་ཡིན་པ་རེད། དེ་འདྲས་ཅིག་དང་ཁ་བྲལ་ཚར་སོང་འདི་ཡོང་གི་མ་རེད་ཟེར་ནས་དེ་དང་མ་བྲལ་བ་དགོས་རེད་ཟེར་དུས་འོ་ད་དེ་ད། ལུས་བླ་མའི་ཞབས་ཏོག་དང་མ་བྲལ་བ་ཟེར་ནས་གཅིག་བྱས། ངག་བླ་མའི་གསོལ་འདེབས་དང་མ་བྲལ་བ་ཟེར་ནས་གཅིག་བྱས། ཡིད་བླ་མའི་སྐུ་བསྒོམ་པ་དང་མ་བྲལ་བ་ཟེར་ནས་འོ་འདི་གའི་གསུམ་པོ་དང་མ་བྲལ་བ། འོ་འདི་གཅིག་བྱས། དེ་ནས་ཡུལ་ལ་ཕྱོགས་མེད་དག་ཏུ་སྦྱང་གསུངས་པ། ང་ཚོ་བློ་སྦྱོང་ཕར་ཉམས་ལེན་བྱེད་བསྡད་པའི་ཁ་ཐུག་ལ་ཡང་ཆགས་སྡང་ཕྱོགས་རིས་མེད་པ་ཅིག་གི་སྟེང་ནས་བློ་སྦྱོང་གི་ཉམས་ལེན་སྒོམ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་ང་ཚོས་ཆགས་སྡང་བྱས་ཕྱོགས་རིས་བྱས་དབྱེ་འབྱེད་བཏང་གིན་བསྡད་པ་ན་དེ་ལ་བློ་སྦྱོང་གི་ཉམས་ལེན་རྩ་བ་ཉིད་ནས་ཡོད་མ་རེད། སོ་སོའི་ཕ་མ་སྤུན་ཀྱག་དེ་གས་ལ་སྒོམ། སོ་སོའི་དགའ་སའི་ཨ་ས་དེ་གས་ལ་སྒོམ། ཨ་ནི་ཕ་ཡུལ་གཅིག་པ་མ་ཡུལ་གཅིག་པ་དེ་གས་ལ་སྒོམ་ཤག་གཞན་དག་ལ་རྩ་བ་ཉིད་ནས་སྒོམ་གི་མེད་ཅེས་ལབ་པ་ཡིན་ན། ང་ཚོ་བློ་སྦྱོང་གི་མི་ཆགས་ཡོད་མ་རེད། དེ་འདྲ་དེ་དེ་ཤེས་རབ་ཕར་ཕྱིན་པ་བསླབ་དགོས་ཡ་ཡོད་མ་རེད། དེ་ཤེས་རབ་ཕར་ཕྱིན་པ་བསླབ་དགོས་ཡ་ཡོད་མ་རེད། དེ་འདྲ་དེ་ཤེས་རབ་ཕར་ཕྱིན་པ་ལས་བརྒྱ་འགྱུར་སྟོང་འགྱུར་མང་པོ་ལས་འབུམ་འགྱུར་མང་པོ་ལས་ང་ཚོ་ཤུགས་ཆགས་ཡོད་རེད། ཆགས་སྡང་ཕྱོགས་རིས་ཟེར་ཡ་དེ་ང་ཚོ་མི་གང་ག་ལ་དཔེ་ཤུགས་ཆེ་ཐག་ཆོད་ངར་ཐག་ཆོད་ཀྱི་ཐོག་ནས་སླེབས་ཡོད་ཡ་དེ་རེད། དེ་ང་ཚོས་བསླབ་དགོས་ཡ་ཡོད་མ་རེད། སྦྱང་དགོས་ཡ་ཡོད་མ་རེད། ཤུགས་ཆེར་གཏོང་དགོས་ཡ་ཡོད་མ་རེད། འོ་དེ་ཤུགས་ཆེར་བྲལ་བའི་སྟངས་ཀྱི་ད་ལྟ་བར་དུ་ཁ་ཏ་བདེ་ལྷག་བསྡད་པ་རེད། ད་ང་ཚོ་ཤུགས་ཆེར་གཏང་དགོས་ཡ་དེ་ག་རེ་ཟེར་དུས་ཕྱོགས་རིས་རྩ་བ་ཉིད་ནས་མེད་པའི་སྟེང་ནས་བསམ་བློ་དང་གཅིག་འདུག་ག་ང་རང་གི་དགྲ་ཡིན་ནའི་འདྲ། ང་རང་གི་གཉེན་ཡིན་ནའི་འདྲ། ང་རང་གི་ཇོ་རུ་ཡིན་ནའི་འདྲ། ག་འདྲས་ཅིག་ནས་ལས་སྐྱིད་པོ་ཡོང་གི་ཤོག་བསམ་བསམ་བསམ་བློ་དང་གཅིག་འདུག་ག་བརྩེ་བའི་ཡོན་ཏན་སྒྲུབ་སྟངས་གཅིག་འོ་འདི་སྒོམ་དགོས་རེད་གསུངས་པ་ད། འདི་ཡུལ་ལ་ཕྱོགས་མེད་དག་ཏུ་སྒོམ་ཟེར་ཏེ། འོ་འདི་ཡིན་ད། ཡུལ་ལ་ཕྱོགས་མེད་དག་ཏུ་སྒོམ་ཞེས། ཁྱབ་དང་རྟིང་འཇུག་ཀུན་ལ་གཅེས་གསུངས་པ་ད། ད་ཕར་བློ་སྦྱོང་ཕར་སྒོམ་ཡོང་དུས་དུ་གང་ག་ལ་མར་ཁྱབ་ཐུབ་པ་ཞིག་དཔེར་ན་མི་གཅིག་པོ་གསུངས་ནས་མིན་པ་བྱས། ཡི་དྭགས་གཅིག་པོ་གསུངས་ནས་མིན་པ་བྱས། འགྲོ་བ་རིགས་དྲུག་རིགས་ལྔ། འོ་སྐྱེ་གནས་བཞི། ག་འདྲས་ཅིག་ཡིན་པ་ཡིན་ན་ལས་དེ་ཐམས་ཅད་ལ་གང་ག་སོ་སོའི་བློ་སྦྱོང་གི་དམིགས་འོག་ཏུ་ཚུར་ཁྱབ་ཐུབ་པ་ཅིག་དམིགས་འོག་ཏུ་ཚུར་བསྡུ་ཐུབ་པ་ཅིག་གང་ག་ལ་ཕར་རྒྱ་ཁྱབ་འགྲོ་ཐུབ་པ་དེ་འདྲ་ཅིག་གི་ཐོག་ནས་ཕར་སྒོམ་ཐུབ་དགོས་རེད་གསུངས་པ་ད། ཨ་ནི་དེ་ཡང་ཁ་ཡབ་ཡབ་ཅིག་མིན་པ་ཅིག་གཏིང་ཟབ་མོ་ཞིག་བློ་སྦྱོང་དེ་གཅིག་ཕྱོགས་མཐུན་ཚིག་གི་བློ་སྦྱོང་ངོ་སོ་ནས་མིན་པ་བྱས། སེམས་ཀྱི་གཏིང་མི་ནས་གཅིག་གུ་ཀྱོག་དེ་ཡག་ཅིག་ཤུགས་དེ་ཡག་ཅིག་འོ་དེ་འདྲ་གི་ཐོག་ནས་སྒོམ་དགོས་རེད་གསུངས་པ་ད། ཁྱབ་དང་རྟིང་འཇུག་ཀུན་ལ་གཅེས་ཞེས། ད་འདི་ནས་འདི་ཡོད་རེད་བ་འདི། བཀོད་པ་རྣམས་ལ་རྟག་ཏུ་སྦྱང་གསུང་གི་འདུག་ད་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་ང་ཚོ་དཔེ་ཆོས་བོར་འགྲོ་ཡ་ཆོས་ཤོར་འགྲོ་ཡ་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། ང་ཚོས་སྤྱིར་བཏང་ནས་སོ་སོའི་ཕ་མ་སྤུན་ཀྱག་འདི་འདྲས་ད། ད་ག་ནང་བཞིན་གྱི་སོ་སོའི་རྒྱུད་དེ་ཙམ་ནའང་མེད་དུ་འགྱོ། སོ་སོའི་ཅིག་དགྲ་ཁ་གཏད་སུ་དང་གནོད་སྐྱེལ་མགྱོགས་སུ་འདྲ་ག་གེ་མེད་པ་བྱས་བྱས། དེ་འདྲས་ཀྱི་མི་གཅིག་ལ་ང་ཚོ་བློ་སྦྱོང་སྒོམ་ཤོག་གསུངས་ལ་དུས་དུ་དེ་དང་ལས་སླ་པོར་ཤོར། ད་ནམ་རྒྱུན་དུས་རྒྱུན་དུ་ང་ཚོའི་མི་ཚེ་ནང་ལ་ཡང་བལྟས་བལྟས་ཚེ་ལོ་རྒྱུས་ལོ་རྒྱུས་ཁྱད་འཕྲོད་པའི་སོང་འདྲ། ཚེ་སྟོད་ལ་ཡང་ཅིག་འཆམ་པོ་ཡོད་པ་བྱས། ད་དུང་ཁ་སང་ནས་ཁོ་ལ་ངའི་དགྲ་ཡིན་ད་ཟེར་གི། དེ་འདྲས་ཀྱི་ཅིག་ད་ང་ཚོའི་བསམ་བློ་ནང་ལ་བློ་ལ་མ་འགྲོ་ས། ག་དུས་ཡིན་ནའི་ལས་ཁོ་ལ་ཅིག་ཚ་བོ་ཅིག་ལོག་འགྲོ་རེད་བསམ་ས་ས། དཔེར་ན་ཁོ་མིག་གིས་མཐོང་ཡོང་དུས་ནག་པོ་ནག་རྐྱང་མཐོང་དུས་ཡ་སོ་ལྟས་ངན་དེ་ཕ་གིར་འགྲོ་གི་བསམ་བསམ། དེ་འདྲས་ཀྱི་བསམ་བློ་འཁོར་ཡོང་སའི་རིགས་ཁག་ཅིག་ཡོད་རེད་བ། མི་གང་ག་དེ་དེ་འདྲས་མ་རེད། དེ་འདྲས་ཀྱི་མི་ཁག་ཅིག་ཡོད། འོ་དེའི་གྲས་ཀ་དེ་ང་ཚོས་མར་ཟུར་དུ་མར་བཀོད་བྱས། བཀོད་པ་རྣམས་ལའང་ཟུར་དུ་ཟུར་དུ་མར་བཀོད་དམིགས་སུ་སུ་བཀར་བྱས། ཆེད་དུ་གཉེར་ནས་ད་ཁོ་ལ་སྒོམ་དགོས་རེད་གསུངས་པ་ད། ག་རེ་རེད་ལབ་ཡོང་དུས་དང་ཁོ་ལ་ཡག་པོ་ཅིག་སྒོམ་མ་ཐུབ་བཞིན་ཁོའི་ཁོང་ཁྲོའི་དབང་གིས་ང་ཚོའི་བློ་སྦྱོང་ཆ་ཚང་ལ་གང་ག་ཐེ་ཚེ་པ་ཚེ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲའི་འགྲོ་ཡག་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ང་ཚོ་སྐབས་རེ་སྐབས་རེ་དེ་འདྲ་ཡོང་གི་འདུག་ཨང་། སེམས་ཅན་ཐམས་ཅད་ལབ་ཡོང་དུས་དང་སོ་སོའི་ཅིག་སེམས་ཀྱི་ཉམས་ལ་ཅིག་དང་ཅིག་སེམས་ཀྱི་ཅིག་ཤུགས་རེ་ཅིག་ཡང་འུར་ནི། དེ་འདྲའི་གི་ཐོག་ནས་ཅིག་ཚུགས་ཐུབ་ཚར་ཅིག་དང་མིག་ཆུ་ལྷང་ལྷང་འདོན་ཡག་སོ་ཅིག་ད་སོ་སོ་དང་མ་ཤེས་པའི་མིར་ཅིག་ཡང་བསམ་བློ་བཏང་དུས་ད་ཁོ་ཨ་པེ་རོ་སང་སང་སོང་ཅིག་ཡང་དོན་གྱི་གི་དེ་ཅིག་མིག་ཆུ་བཏང་བྱས་དེ་སྒོམ་རྒྱབ་ཅིག་ཉམས་ལེན་བསམ་བློ་བཏང་བྱས་སྨོན་ལམ་རྒྱག་དུས་དཔེ་ཡས། ཨ་ནི་ཅིག་ཁོང་ཁྲོའི་རྣམ་པ་ཅིག་བློ་སྡུག་ཅག་ཅིག་ཚུར་སླེབས་དུས་ཡག་གི་ཅིག་ཁྱད་མཚར་མི་འདུག་གས་དེ་འདྲ་ཡོང་གི་འདུག་ཡང་ང་ཚོ་སྦྱིན་པ་བཏང་ག་འགྲོ་གི་ཡོད་རེད་པ། སྐབས་རེ་སྐབས་རེ་ང་ཚོ་དང་སྦྱིན་པ་བཏང་ག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཁོ་ལ་བལྟས་ཀྱི་མེད་ད་བསམ་བསམ་ཤོར་རེད་པ། ཁོའི་ཁ་ལ་བལྟས་པ་ལས་དེ་ཁྱི་གཅིག་ལ་བལྟས་པ་དགའ་གི་རེད་བསམ་བསམ་རེད། ཁོ་དང་ཁོ་ཤེས་ནས་འདི་ག་གི་དཀྱིལ་ནས་ཅིག་ནག་པོ་ནག་རྐྱང་མཐོང་འགྲོ་ཟེར་དེ་འདྲས་ང་ཚོ་གང་ག་ལ་བལྟས་བལྟས་ཚུལ་ཡོད་ད། ད་དེ་གོ་ལོག་རེད། སོ་སོའི་བསོད་ནམས་ཉམས་ཡག་ཅིག་རེད། ལྷག་པར་དུ་མི་སུ་ལ་ཡང་མི་འདྲ་མ་འདྲ་ལ་དཀའ་ངལ་འཕྲད། འོ་དོ་གཅིག་ཆུ་རེད། ད་ག་ནང་བཞིན་གྱི་གཅིག་ས་ཡོམ་རེད། མེ་རེད། གཅིག་དམག་འཁྲུག་རེད། དེ་འདྲའི་གི་ཐོག་ནས་སུ་གི་གནས་ཚུལ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་ང་ཚོས་དགའ་བ་སྒོམ་བྱས་སྟབས་ཡག་སོང་སོང་བསམ་གཏོང་གི་བསྡད་ན། སོ་སོའི་བསོད་ནམས་ཆག་མ་རྒྱག་རོགས་ཅིག་རེད་མ་གཏོགས་ཅིག་སོ་སོའི་བསོད་ནམས་ཉམས་རོགས་རེད་མ་གཏོགས། དེ་ག་གི་མི་འདུག་བ། དེ་སོང་ད་འདིའི་རིགས་དེ་ང་ཚོ་གཟབ་གཟབ་བྱས་ཚུར་དམིགས་སུ་བཀར་བྱས་ཚུར་བཀོལ་ནས། བཀོལ་སུ་དང་དམིགས་བསལ་ཚུར་བཀོལ་བྱས་ཚུར་བཏོན་ནས། ཟུར་དུ་ཚུར་བཀོལ་ནས། ད་སྒོམ་དགོས་རེད་གསུངས་པ་རེད། ཟུར་དུ་བཀོལ་ནས་མ་སྒོམ་ཞིང་། ཁོ་ལ་དམིགས་ནས་སྐྱེས་དེ་ཡང་ཁོང་ཁྲོ་དེ་དང་། གཞན་དག་ཅིག་ལ་དམིགས་ནས་སྐྱེས་དེ་ཡང་སྙིང་རྗེ་གཉིས་པོ་ཅིག་དང་ཁོ་གཉིས་དཔེ་ཤུགས་ཆེ་ཆུང་ཞེ་པོ་ཅིག་ཤོར། ཁོང་ཁྲོ་དེ་དཔེ་ཤུགས་ཆག་ཆག་སྙིང་རྗེ་དེ་དཔེ་ཤུགས་ཆུང་ཆུང་ཞེ་པོ་ཆག་གང་ཟག་ཅིག་ལ་སེམས་རྒྱ་ཆེ་ཆེ་དང་ཆ་ཚང་ལ་ཁོང་ཁྲོ་སྐྱེས་འགྲོ་ཡག་ཟེར། དེ་འདྲ་ཡོང་གི་བ་རེད། ད་དེ་ང་ཚོ་ཉམས་མྱོང་རང་དང་ང་ཚོ་གང་ག་ལ་དེ་འདྲ་ཕྱོགས་བསྡུས་ཡོང་རྒྱུ་ཡོད་རེད། འོ་ད་འདི་གས་ལ་ཧུར་ཐག་པ་ཐག་བྱས་ནས་སྦྱང་དགོས་རེད་གསུངས་པ་དང་། དེའི་རིགས་དེ་འདྲས་ད་སོ་སོས་ང་ཚོ་གང་ག་ལ་མི་རེ་རེ་རེ་ཕལ་ཆེར་ཡོང་མདོག་ཁ་པོ་འདུག་བ། དཔེར་ན་ལུང་པའི་ནང་ལ་སྡོད་མཁན་ཡིན་ན། ཨ་ནི་ལུང་པ་གཅིག་པ་དེ་འདྲས་ཕལ་ཆེར་ཡོང་མདོག་ཁ་པོ་རེད། ལས་ཁུངས་ནང་སྡོད་མཁན་ཡིན་ན་ལས་ཁུངས་གཅིག་པ་དེ་འདྲས་ཡོང་མདོག་ཁ་པོ་རེད། སློབ་གྲྭ་ནང་སྡོད་མཁན་ཡིན་ན་སློབ་གྲྭ་གཅིག་པ་དེ་འདྲས་ཡོང་མདོག་ཁ་པོ་རེད། ཨ་ནི་ང་ཚོ་དགོན་པ་གྲྭ་ཚང་གི་ནང་དུ་སྡོད་མཁན་དེ་འདྲས་ཡིན་ན། ཡང་གྲྭ་པ་ནི་འདྲས་ཁག་ཅིག་ཡང་སོ་སོ་བློ་ལ་མ་འགྲོ་བ་དེ་འདྲས་མཐོང་ཡོང་དུས་ནས་ཏན་བསམ་བསམ་དེ་འདྲས་ཕལ་ཆེར་ཡོང་མདོག་ཁ་པོ་རེད་བ་ད། འོ་དེ་གྲས་ཀ་དེ་ཟུར་དུ་བཏོན་བྱས་ཚུར་སྒོམ་དགོས་རེད་གསུངས་པ་རེད། ཨ་ནི་གཞན་དག་ལ་སྒོམ་ཡག་མ་བྱུང་ན་ཨ་ལས་སྔོན་ལ་ཁོ་རང་ལ་སྒོམ་ད། ཁོ་རང་ལ་སྒོམ་དགོས་རེད། འོ་ད་དེ་ད། བྱས་ཙང་སྔོན་མ་མི་གཅིག་ལབ་རེད་ཟེར་བ། ང་ཚོ་མི་སྡུག་པ་སྒོམ་ཟེར་དུས་དང་སྐྱོན་བསམ་བློ་གཏོང་སྟངས་བྱེད་པ། སྐྱོན་བསམ་བློ་བཏང་བྱས་དེ་ལ་ཆགས་པ་ཆགས་པ་མར་ཤུགས་ཆུང་གཏོང་བྱེད་པ། ད་གཞན་དག་གཅིག་འདུག་དེ་བུད་མེད་གཅིག་ལ་ཞེ་པོ་ཅིག་ཆགས་བྱས་རྟག་པར་ཞིག་འདི་སྐོར་བཤད་བསྡད་ཀྱི་མི་འགྲོ། འོ་འདི་ཅི་ཅི་ཅིག་འདི་རེད་ཤག་འདི་མ་མ་མ་རེད་ཤག་འདི་མི་རྒྱུད་འདྲ་འདྲ་རེད་ཤག་དེ་ཞེ་པོ་འདུག་ས་བྱས་དེ་འདྲ་བཤད་བསྡད་ཀྱི་ཡོད་འདྲ། ཨ་ནི་ཁོས་ཐབས་ཤེས་ཅིག་ད་ཅིག་བསླབ་བྱས་ཁྱེད་རང་འདི་ལ་མི་སྡུག་པ་སྒོམ་དགོས་རེད། འདི་སྐྱོན་བསམ་བློ་བཏང་དགོས་རེད། ཨ་ལས་སྔོན་ལ་འདི་ཡང་སེམས་ནང་ལ་ཡང་དྲན་ལེ་བྱས། འདི་གདོང་གི་ཤ་དེ་གི་གང་ང་མར་ཐིགས་པ་བརྒྱབ་བྱས་གང་འཚམ་ཅིག་ནས་ཐོག་མ་ཅིག་ཅིག་གོ་ལྷག་བྱས་དེ་འདྲ་གི་བསམ་བློ་བཏང་དགོས་རེད། ཨ་ནི་གང་འཚམ་ཅིག་ནས་འདོད་ཆགས་ནང་མར་ཤུགས་ཆུང་འགྲོ་གི་རེད་ཟེར་ནས་ཁོས་དེ་ལབ་འདུག་ག་ཁོ་རང་གི་ཉེས་ཆད་དོ་དགོང་ཕར་ཕྱིན་བྱས་ཅིག་བསམ་བློ་བཏང་ག་བྱེད་མི་འགྲོ། ད་བསམ་བཏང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 ་མ་ག་རེ་ཟེར་ན་ཕ་གི་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཚར་འདུག་རེད་པ། བྱས་ཙང་སང་ཉིན་དེ་ཚུར་ཐུག་དུས་གཟིགས་ཟེར་བ། ཀྱེ་ད་ངོ་ངས་ཕར་ཕྱིན་ནས་ཅིག་དགོངས་འགལ་བྱས་ནས་སེམས་ཐག་རེ་མི་སྡུག་པ་ཆགས་རྒྱུ་ཕར་ཞིག་དེ་ནི་ཡར་ཡར་རེ་ཕྱིན་བྱས། འོ་དེ་རེད། ག་རེ་ཟེར་ན་ཁོས་བསམ་བློ་ཚུར་ཕྱོགས་ངོས་དེ་ནས་ཅིག་བཏང་རྒྱུ་བཏང་བར་དེ། དེ་དང་ཕ་གི་ཡག་པོ་ཞིག་འདུག་བསམ་བསམ་བསམ་བློ་གཉིས་པོ་དེ་རྦད་དེ་ལྟེ་བ་གི་སུ་བེད་ཆ་ཚང་ལོག་ཨ་ནི་བསམ་བློ་རྒྱ་ཆེ་ཆེ་ཙམ་པ་ཁོས་ཁྱེར་ཤེས་ག་གེ་མོ་བྱུང་ཆགས་སོང་བ་རེད། ད་ང་ཚོ་སེམས་ཅན་གཞན་དག་ལ་བསམ་བློ་བཏང་སྟེ་སྙིང་རྗེ་སང་བསམ་བློ་ཤོར་ཏེ་ཁོ་མཐོང་ལོང་མེད་ནས་ཁོང་ཁྲོ་རྦད་དེ་ཟ། དེ་དཔེ་ཤུགས་ཆེན་པོ་ཞེ་པོ་ཆགས། སྙིང་རྗེ་སང་བསམ་བློ་དེ་དཔེ་ཆུང་ཆུང་ཆགས། གང་ཚ་ཅིག་ནས་བསམ་བློ་རྒྱ་ཆེ་རྒྱ་ད་མ་གང་ཁོས་ཁྱེར། ཨ་ནི་གང་ཚ་གང་ཚ་ནས་བློ་སྦྱོང་དོན་བདུན་མ་སྤང་མཁན་ནང་ལ་ཉག་ཆེ་དབུགས་ཧལ་བྱེད་དུས་ཁོ་ད་ཁོ་སེམས། ཨ་ནི་དངོས་གནས་དེ་བཤད་ག་མ་ཤེས་མོ་ཅིག་ད་ཤུམ་ཡག་དེ་རེད་བ། ངོ་ཚ་དེ། བློ་སྦྱོང་དོན་བདུན་མ་སྤང་མཁན་ནང་ལ་མེད་ན་ད་འོ་དེ་རེད་དེ། དེ་སྤང་མཁན་ནང་ཉག་དེ་ནང་ནི་ཡག་པོ་ད་ག་རུ་མི་བཤད་ཀྱི་ཡོད་དེ། ཨ་ནི་ཁོ་ད་ཁོ་ཟེར་ནས་ཕུ་རྒྱབ་བྱས་སྡོད་ད་ཨ་ནི། ཁྱད་མཚར་ཆགས་སོང་བ། ད་བྱས་ན་འོ་དེ་བསམ་བློ་སྟོབས་ཆེ་ཆུང་ཤོར་དུས་འོ་དེ་འདྲས་རེད། དེ་སོང་ད་ཨ་ལས་ང་ཚོ་སྒོམ་ཤོག་ཨ། དེ་སྒོམ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་བསམ་བློ་སྟོབས་ཆུང་ཆུང་དེ་འདྲས་ཅིག་མ་གཏོགས་ཡོད་མ་རེད། གང་འཚམ་ཅིག་ནས་སྒོམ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 ་བྱེད་དུས་ཨ་ནི་གང་འཚམ་ཅིག་ནས་ཚུར་ཕྱོགས་དུ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་དངོས་གནས་སྣང་དག་ཅི་ཡང་མེད་པ་ཆགས་རྒྱུ་ཡོད་རེད། འོ་ཡ་ད་ནི་བཀོད་པ་རྣམས་ལ་རྟག་ཏུ་སྦྱང་ཟེར་འདི་མཁྱེན་སོང་ང་། ཟུར་དུ་བཀོད་དགོས་པ་དེ་ག་ལ་ཡ་ཚུར་བཀོད་བྱས་བཏོན་བྱས་སྦྱང་དགོས་ད། དེ་ནས་རྐྱེན་གཞན་དག་ལ་ལྟོས་མི་བྱེད་ཅེས་ད་འདི་ཡག་པོ་ཞེ་པོ་ཅིག་རེད། ང་ཚོ་དོ་ཡང་ཅིག་སྒྲོལ་ཆོག་གཏོང་ཡག་སོགས་དང་རྒྱབ་བཤིག་རྒྱག་ཡག་སོགས་དང་དེ་འདྲ་ཡིན་ན། ག་ལ་གང་འཚམ་གྱི་ཆ་རྐྱེན་ཅིག་དགོས་ཀྱི་འདུག་ག་དཔེར་ན་སྒྲོལ་ཆོག་གཏོང་ཡག་ཡིན་ན་མཆོད་པ་བཞེངས་དགོས་ཀྱི་འདུག་དོ་ཡང་ཅིག་ཏིང་དེ་འདྲ་འདྲ་མ་འདྲ་དགོས་ཀྱི་འདུག་རྒྱབ་བཤིག་རྒྱག་ཡག་ཡིན་ན་ཡོ་བྱད་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་ག་དོ་བཤེས་གཉེན་དོན་རྟོགས་སོགས་འདྲ་མ་འདྲ་རྒྱག་ཞབས་བརྟན་ག་ཚད་ཀྱི་ཤུགས་ཆག་ཡིན་ན་ལས་ཁོ་ལ་ཡོ་བྱད་མང་དགོས། ད་བློ་སྦྱོང་སུ་ལས་ནི་རྐྱེན་དེ་འདྲས་ལ་ཅེས་ལྟོས་དགོས་མ་རེད། ད་སོ་སོས་སྒོམ་མ་སྒོམ་རང་རེད་མ་གཏོགས་ཅིག་གཏོར་མ་མཛུབ་གུ་ཙམ་ཅིག་བཞེངས་མ། ཨ་ནི་སྐུ་ཞབས་གཞན་དག་རོགས་པ་སྐད་རྒྱབ་བྱས་མཆོད་པ་བཞེངས་རོགས་དང་སྡོམ་པ་སྐྱོར་རོགས་དང་ཁ་ཁྱེར་ཅིག་སྒོམ། སོ་སོས་མ་བསམ་སྟངས་ཤེས་ད་ག་རེད་པ་ད། དེ་སང་འདི་ཕྱི་བདེ་པོ་ཞེ་པོ་ཅིག་ཕན་ཡོན་ཆེན་པོ། ཨ་མོ་ད་འདི་ད་ཞེ་པོ་ཅིག་རེད་པ་ད། རྐྱེན་གཞན་དག་ལ་ལྟོས་མི་བྱེད། ད་དེ་དངོས་གནས་རེད། ངོ་མ་རང་རེད། ཡག་པོ་བྱུང་བའི་སྐབས་དུས་ལ་ཁོ་བསམ་སྟངས་འདུག་ག་སྡུག་པོ་བྱུང་བའི་སྐབས་དུས་ལ་ཁོ་བསམ་སྟངས་འདུག་ག་ཨ་ནི་དངོས་གནས་དཔལ་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་བོད་ཀྱི་དགོན་པ་ཡོངས་རྫོགས་ལ་གང་ག་ལ་ཡང་སྒོར་མོ་ཁྲི་འབུམ་སྡེ་མང་པོ་སྐུ་འགྱེད་ཕུལ་བ་ལས་བློ་སྦྱོང་གི་བསམ་བློ་དེ་འདྲའི་ཚར་གཅིག་གཏོང་ཐུབ་པ་ཡིན་ན་དེ་ཕན་ཆགས་ཡོད་རེད། ད་ཞེ་པོ་ཅིག་མི་འདུག་གས་ཡ་དེ། ད་ཞབས་བརྟན་གཞན་དག་ཡིན་ན་ང་ཚོ་དཀའ་ལས་ཁག་པོ་ཞིག་འདུག་ཨ། དཔེར་ན་ང་ཚོ་ལུང་པའི་སྤྱི་རུམ་འདི་ནས་བྱས་ནའི་འདྲ། སུ་ཁྱིམ་ཚང་ནང་དུ་དེ་འདྲ་འདྲ་བྱས་ན་ཨ་ལས་སྔོན་ལ་སྐུ་ཞབས་མ་ར་བའི་སེམས་ཁྲལ་གཅིག་བྱས། སྐུ་ཞབས་དེ་གས་རྫོགས་ཚུལ་དང་ཡང་དེ་གཅིག་ཞབས་བརྟན་བྱེད་ཡག་གི་ཡོ་བྱད་དེ་གས་གཅིག་མ་ཚང་བ་བྱས། ཨ་མོ་དེ་རྙོག་དྲ་ཞེ་པོ་འདུག་ཨ། ད་འདིའི་སུ་འདྲ་ཁྱོད་ཁྱེར་དགོས་ཨ། མ་བསམ་བློ་ཅིག་བཏང་བཞག་ན་འདྲ་རེད། ད་བསམ་བློ་བཏང་དགོས་ཀྱི་འདུག་ཨ། ད་བསམ་བློ་ཞིག་བཏང་དགོས་ཀྱི་རེད། དེ་མ་གཏོགས་གཞན་དག་ག་གེ་ཅིག་གཏོར་མ་མཛུབ་གུ་ཙམ་ཅིག་བཞེངས་མོ་ད་དེ་ལས་སླ་པོ་ཞེ་པོ་ཅིག་རེད་པ་ད། རྐྱེན་གཞན་དག་ལ་ལྟོས་མི་བྱ། ཨ་མོ་ད་དེ་ཡག་པོ་ཞེ་པོ་ཅིག་རེད་ཡ། ད་ད་རེས་གཙོ་བོ་ཉམས་སུ་བླངས་གསུངས་པ་ད་དངོས་གནས་ད། ད་རེས་ཕྱོགས་གཅིག་ནས་དལ་འབྱོར་གྱི་མི་ལུས་ཐོབ་བསྡད་ཡོད་རེད། གཉིས་ནས་དབང་པོ་ཀུན་ཚང་བསྡད་ཡོད་རེད། གསུམ་ནས་གཅིག་ཆོས་བྱེད་འདོད་ཀྱི་འདུན་པ་རེ་བྱེད་ཅིག་ཕ་མའི་བཀའ་དྲིན་གྱིས་ཟེར་ན་ཡང་འདྲ། ལུང་པའི་བཀའ་དྲིན་གྱིས་ཟེར་ན་ཡང་འདྲ། དེ་འདྲའི་གི་ཐོག་ནས་ཕྲན་བུ་ཅིག་ང་ཚོ་རྒྱུད་ལ་སླེབས་བསྡད་ཡོད། ད་ལྟ་བླ་མའི་བཀའ་དྲིན་གྱིས་གཅིག་དེ་ནས་མར་གཅིག་ཐེག་པ་ཆེན་པོ་བློ་སྦྱོང་དོན་བདུན་མ་ལ་སོགས་པ་དེ་འདྲའི་གི་སྐད་ཆ་དེ་གའི་ཨ་མཆོག་ནང་ལ་མར་གོ་བསྡད་ཀྱི་ཡོད་རེད་པ། ད་ལྟ་ཕྱི་ནང་གི་ཆ་རྐྱེན་གང་ག་ཡོད་བསྡད་པའི་ཁ་ཐུག་དེ་གཅིག་སྒོམ་མ་ཐུབ་ན། ཨ་ནི་མ་འོངས་པ་ལ་ཕྱོགས་གཅིག་ནས་སོ་སོའི་ངོས་ནས་ལོ་ཡར་ཡར་ཡར་རྒས་བྱས། རིག་པ་དེ་མར་རྩིས་ཐིབ་བྱས། ང་ཚོ་འདྲའི་ཆོས་གྲོགས་དེ་ཚོ་གཅིག་གྲོངས་སོང་། གཉིས་གྲོངས། གསུམ་གྲོངས་ཟེར་ནས་དཔེ་ཁ་འཐོར་བྱས། འདྲའི་ཐུགས་ཉིད་ཀྱི་བླ་མ་དེ་འདྲའི་ཞེ་དྲག་དཀོན་པོར་ཆགས། འོ་དེ་འདྲ་རེད། དེ་སོང་ད་ད་རེས་ཉམས་སུ་བླང་དགོས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ད་རེས་རེད། ཚེ་ད་རེས་ཆ་རྐྱེན་ཆ་ཚང་ཡོད་དུས་པའི་ཁུ་ཐུག་དེ་ང་ཚོ་ཉམས་ལེན་བྱས་ནས་ཅིག་གྲུབ་འབྲས་རེ་ཞིག་ཐོན་བྱས། ཨ་ལས་པའི་རྟོགས་པ་རྣལ་མ་རང་དེ་སྐྱེ་མ་ཐུབ་ནས། སེམས་ལ་བཟོ་ལྟ་ཅིག་ཕྲན་བུ་ཐེབས་ཐུབ་པ་ཅིག་མ་བྱུང་ན། མ་འོངས་པ་ན་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད་འདུག་ག། དེ་ནས་གོ་ལོག་མི་བྱ་གསུངས་པ། ད་འདིའི་གོ་ལོག་དེ་ལ་ཡང་དྲུག་ཏག་ཏག་ཡོད་ད། ད་ང་ཚོ་ལས་ཀ་ག་རེ་ནས་ལས་གབ་ཅི་ཁ་ལོག་དེ་ནས་རྩ་བ་ཉིད་ནས་མ་བྱེད་གསུངས་པ་དང་། རྦད་དེ་ཆགས་སྡང་ལོག་སྤྱོད་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་གོ་ལོག་དྲུག་གི་ནང་ནས་དང་པོ་དེ་ག་རེ་ཟེར་ན་སྙིང་རྗེ་གོ་ལོག་ཟེར་དེ། འོ་དེ་དེ་ད། འདི་རྩ་བ་ཉིད་ནས་མ་བྱེད་གསུངས་པ། ད་འདི་སྙིང་རྗེ་གོ་ལོག་ཟེར་གཅིག་ཡོད་ད། དཔེར་ན་ང་ཚོ་ཁ་ཤས་འདྲ་འདུག་ག། གཅིག་རི་ཁྲོད་ལུང་པ་ལ་ཡང་བཅར། གྲྭ་ས་ཁག་ལ་ཕར་བསྡད། དཔེ་ཆ་བལྟས། རྒྱུ་དཔལ་འབྱོར་རེད། ཏོག་གོ་ས་རེད། དེ་འདྲའི་གི་ཐོག་ལ་བསམ་བློ་མ་བཏང་བ་བྱས། གྲྭ་ཆས་རེད། དེ་འདྲའི་གི་ཐོག་ལ་ཡང་དག་སྣང་ཟེར་མཁན་མེད་པ་བྱས། དཀའ་བ་ཞེ་དྲག་སྤྱད་ཙང་དེ་འདྲའི་གི་ཐོག་ནས་ཞལ་རས་དེ་ཚོ་ཅིག་སྐྱོ་པོ་རུ་ཆགས། དེ་འདྲའི་བསྡད་བསྡད་པའི་ཁ་ཐུག་ལ་ཡང་། ད་ང་ཚོ་དེ་འདྲའི་གི་མི་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཉམས་ལེན་ཡོད་དུས་ཅིག་སྤྱི་ཚོགས་ཀྱི་དཀྱིལ་ལ་མར་འགྲོ་མཁན་ཡིན་ན། ད་མང་པོ་ཅིག་གིས་ཕལ་ཆེར་སྙིང་རྗེ་བྱེད་ཉེན་ཁ་ཡོད་རེད། འོ་ཙི་སྐུ་ཞབས་ལགས་སྤྲང་པོ་སུ་སུ་སླེབས་བྱུང་ཟེར། སྙིང་རྗེ་རེད། གདོང་སྐྱོ་ཞིག་འདུག་གྲྭ་ཆས་སྐྱོ་ཞིག་འདུག་ཨ་མོ་ཟེར་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་བ། འོ་དེ་སྙིང་རྗེ་གོ་ལོག་རེད་ད། མི་ཆོས་བྱས་ནས་ཉམས་ལེན་སྐྱེས་ནས་ཧུར་ཐག་འབད་ཐག་བྱས་ནས་བླ་མའི་བཀའ་སྒྲུབ་བྱས་ཧུར་ཐག་འབད་ཐག་བྱས་ནས་བསྡད་བཞིན་ཅིག་ལ་ཡང་སྙིང་རྗེ་སྐྱེ་གི་འདུག་བ། ད་མིན་པ་རྐྱང་བྱས། བཏུང་མ་ལོག་པ་ཆ་ཚང་ལ་བཏུང་། ཟ་མ་ལོག་པ་ཆ་ཚང་ལ་ཟས། མི་གཅིག་གོ་ལོག་གང་ག་བྱས་པའི་ཕར་ཤང་འཁྲབ་སྡོད་མཁན་ཅིག་ལ་ཡང་ད་ཞེ་པོ་ཅིག་རྨོངས་བྱས་སྡོད་ཡ་ཅིག་ང་ཚོ་ནམ་རྒྱུན་དེ་རེད་བ། ད་འདི་ག་རེ་བྱས་སྡོད་ཀྱི་རེད་ཟེར་ན་སྙིང་རྗེ་གོ་ལོག་ཟེར་དུས་འོ་ད་དེ་རེད་ད། སྙིང་རྗེ་དགོས་ས་དེ་མ་བྱེད་པ་བྱས། སྙིང་རྗེ་མ་དགོས་ས་ཅིག་ལ་ཡང་བྱེད་བྱས། སྙིང་རྗེ་གོ་ལོག་ཟེར་འོ་ད་འདི་སྐད་ཆ་དེ་ཡིན་པ་རེད། ད་འདི་ནས་འདུན་པ་གོ་ལོག་ཟེར་ཞིག་རེད། འདུན་པ་གོ་ལོག་ཟེར་དུས་དོན་གཉེར་བྱེད་སྟངས་ཕྱི་ཐག་ལོག་ཅིག་བྱས་པ་དེ་ལ་ཡང་འདུན་པ་གོ་ལོག་ཟེར། དོན་དུ་གཉེར་དགོས་ས་དེ་ད་ལྟ་འདི་བཤད་པ་ནང་བཞིན་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། འོ་འདི་རིགས་ཀྱི་ཆ་ནས་དོན་གཉེར་སྐྱེ་དགོས་ཡ་དེ་ཆགས་བསྡད་ཀྱི་རེད་པ། ད་འདི་འདྲ་ལ་དོན་གཉེར་རྩ་བ་ཉིད་ནས་མེད་པ་བྱས། ད་གཞན་དག་ཅིག་ལ་ཚེ་འདི་གང་གི་དྲན་དེ་མགྱོགས་ཀྱི་སྙིང་པོ་སྙན་གྲགས་རེད། དེ་འདྲའི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་ཡང་དོན་གཉེར་ཞིག་བསྡད་པ་ཡིན་ན། ད་དེ་ལ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཡང་འདོད་དོ། འདུན་པ་གོ་ལོག་ཟེར། འོ་ད་འདི་ཅིག་ཆགས་འགྲོ་གི་རེད་ད། དེ་ནས་གཉེར་སེམས་གོ་ལོག་རེད། སོ་སོ་དེ་འདྲའི་ཅིག་ལ་ཕྱིན་པ་ཙམ་དུ་མ་ཟད་པར་སོ་སོ་ལ་ཡང་ཁ་མིག་ཡར་ལྟ་བྱས་ནས་བལྟས་ཡོད་མཁན་གྱི་ཕ་མ་སྤུན་ཀྱག་ཡིན་ནའི་འགྲིག་གི་འདུག་དགེ་ཕྲུག་ཚོ་ཡིན་ནའི་འགྲིག་གི་འདུག་རང་ལ་དཔེ་ཆོས་གྲོགས་དང་ཆོས་གྲོགས། པཱ་ལགས་དང་པཱ་ལགས། ཨ་མ་ལགས་དང་ཨ་མ་ལགས། ཅོ་ལགས་དང་ཨ་ཅག་ལགས་ཟེར་འདི་འདྲས་ཀྱི་ཅིག་ཡིད་ཆེས་བྱེད་མཁན་ཚོ་མི་འཇུག་ལོག་ཅིག་ལ་ཁྲིད་འགྲོ་ཡག་སོ་རེད། ལམ་ཁ་ལོག་པ་ཅིག་ལ་ཁྲིད་འགྲོ་ཡག་སོ། དེ་གཉེར་སེམས་གོ་ལོག་ཟེར། སོ་སོ་ལོག་པ་ལ་ཕྱིན་པ་ཙམ་དུ་མ་ཟད་པར་མི་གཞན་དག་ལམ་ལོག་པ་ཅིག་ལ་ཁྲིད་འགྲོ་མཁན་ཅིག་ལ་ཡང་། བྱས་ཙང་ངས་ད་ཉིན་ཞིག་ཉིན་ལ་ཡང་ཁྱེད་རང་རྣམ་པ་ལ་ཡང་ད་དཔེ་ཆའི་དོན་དག་ཤེས་ཀྱི་ཡོད་ན་ནི། ཨ་ནི་འདུག་ཨ། མི་ལ་སྐད་ཆ་དྲི་མཁན་དེ་འདྲས་འདུག་ན་བལྟས་བལྟས་གསུངས་ན། ཤེས་ཀྱི་མེད་ན་ཞལ་བཙུམ་མ་གཏོགས་ཅིག་གིས་མི་ལ་གནོད་པ་སྐྱེལ་གྱི་རེད་ད་ཟེར། འོ་ད་འདི་གཉེར་སེམས་གོ་ལོག་ཟེར་འོ་དེ་རེད་ད། འོ་ད་ཞལ་ལ་བདག་པོ་རྒྱོབ་ཤིག་མ་གཏོགས་ཅིག་ཤེས་ལ་མ་ཤེས་གང་ག་གསུང་གི་ཞུ་ཡ་དེ་ཡག་པོ་མི་འདུག་ཡག་པོ་རྩ་བ་ཉིད་ནས་མི་འདུག་ད་མི་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར། གྲྭ་ས་ལ་ཕྱིན། དཔེ་སློབ་གཉེར་བརྒྱབ། སློབ་གཉེར་དེ་ཡང་དཔེ་ཚད་དང་ལྡན་པ་ཨ་ལ་པ་ལ་མ་ཡིན་པ་བྱས། དེ་འདྲའི་ཅིག་གི་ཐོག་ནས་དཔེ་རྟགས་ད་ཕེབས་པར་ཞིག་རྟགས་ཐོན་པར་ཞིག་གདེང་ཚོད་འཕེར་ཞིག་བརྒྱབ་བྱས། དེ་འདྲའི་ཅིག་གི་ཐོག་ནས་མི་མང་ཚོགས་དཀྱིལ་ལ་མར་ཕྱིན། མི་མང་མང་ཚོགས་ལ་ཅིག་བཤད་ན་ཁོ་དྲག་པོ་ཡོད་རེད་པ། ང་ཚོ་ག་གེ་མེད་པ་ཅིག་གི་དཔེ་ཕོ་ཧམ་པ་སུ་ཀུ་རི་ཅིག་གི་སྟེང་ནས་ཤོད་ཡག་དེ་ཡག་པོ་རྒྱུན་ནས་མི་འདུག་འོ་དེ་གཉེར་སེམས་གོ་ལོག་ཟེར། ཁྱེད་རང་གི་མགོ་ཚོས་ན་མ་ཚོས་རེ་ཅིག་བཤད། ཕ་གིས་དེ་ལག་ལེན་སྐྱེལ་ཤེས་པ་ཡིན་ན། ཕ་གི་ལག་ལེན་ནོར་འགྲོ། ཕ་གི་ལག་ལེན་ནོར་དགོས་ཡ་དེ་ཁྱེད་རང་གིས་བཟོས་བཏང་སོང་ང་། འོ་ད་འདི་མ་བྱེད་ཟེར་བ་དེ་འོ་ད་དེ་གཅིག་ད། དེ་ནས་ཡི་རང་གོ་ལོག་ཟེར་དེ་རེད། ལས་ཀ་ཡག་པོ་བྱེད་མཁན་ཅིག་ལ་ཡང་རྗེས་སུ་ཡི་རང་མ་བྱེད་པ་བྱས། སྡུག་ཅག་བྱས་སྡོད་མཁན་ཅིག་ལ་ཡང་རྗེས་སུ་ཡི་རང་བྱས། དང་པོ་ང་ཚོ་གཅིག་རོགས་པ་དེ་གས་འཛོམས་བྱས་ཞེ་པོ་ཅིག་བཏུངས་པའི་གཅིག་ཆད་མ་བྱས་ཕྱི་པོ་མི་ཐོག་བསྡད་པ་ད་ཟེར་བྱས། དེ་འདྲས་ཟེར་དུས་ད་ཨ་ནི་སོ་སོས་པ་འོ་ད་ཡག་པོ་བྱུང་ཤག་ཟེར་བྱས། དངོས་གནས་བྱས་ན་དེ་ཡག་པོ་བྱུང་ཤག་ཟེར་ལབ་ཡ་མི་འདུག་ག་ཨ་ནི་གཅིག་རྒྱས་ཚེ་ཚེ་ལ་འོ་ང་ལས་ས་ཆ་འདུག་སྡོད་ཡོད་ད་འགྲིག་གི་རེད་བ། གཅིག་དཔེ་ཆ་བལྟས་པ་ཡིན། དང་པོ་ཧུར་ཐག་པ་ཐག་བྱས་མི་འདྲའི་ས་ཟེར་དེ་ཡག་པོ་བྱུང་ཤག་ཟེར་གི་མ་རེད། ཨ་ནི་དཔེ་ཆ་བལྟས་ཧུར་ཐག་པ་ཐག་བྱས་གཅིག་སྡོད་མཁན་འདུག་ན་བུ་སུ་དོག་པོ། ཁྱད་མཚར་འདུག་ས་དེ་ད་བུ་སུ་དོག་པོ་ཞེ་པོ་ཆགས་འདུག་ག་ཟེར་བྱས། འཁྲབ་སྟོན་མཁན་ཟི་ལིང་བི་ལིང་བྱས་སྨྱོན་པ་ལས་བསྡད་རྒྱུ་སུ་སྡོད་མཁན་འདུག་ན། ཨ་ནི་སྣང་བ་སྐྱིད་པོ་ཞེ་པོ་ག་རེ་ཟེར་བྱས་དེ་འདྲ་ལབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག་འོ་འདི་ལ་ཡང་ཡི་རང་གོ་ལོག་ཟེར་དེ་ད། ད་བཟོད་པ་གོ་ལོག་ཟེར་དུས་ང་ཚོ་སྡུག་རུས་རྒྱག་དེ་རེད། དཔེ་ཆ་ལྟ་ཡག་དང་མཎྜལ་བསག་ཡག་སོགས་དང་། ཕྱག་འཚལ་ཡག་སོགས་དང་། དེ་འདྲས་ཀྱི་ཅིག་ཁ་འདོན་དགེ་སྦྱོར་བྱེད་ཡག་སོགས་དང་། དེ་འདྲས་ཀྱི་ཐོག་ལ་ཡང་སྡུག་རུས་བྱས་མེད་པ་བྱས། ད་མ་ཅང་རྒྱབ་ས་ཤོ་རྒྱབ་ས། འདྲ་མ་འདྲ་ལ་ང་ཚོ་སྡུག་རུས་བྱས་སྡོད་ཡག་སོགས་རེད། འོ་དེ་མིན་ལ་བཟོད་པ་གོ་ལོག་ཟེར། བཟོད་པ་ཟེར་དུས་སྡུག་རུས་རེད་ད། སྡུག་རུས་རྒྱག་ཡག་དེ་ཕྱི་ཐག་ལོག་ཅིག་རྒྱག་གི་སྡོད་ཡག་དེ། རྒྱག་དགོས་ས་ཅིག་ལ་ཡང་སྡུག་རུས་མ་རྒྱབ་པ་བྱས། རྒྱག་མ་དགོས་ས་ཅིག་ལ་ཡང་སྡུག་རུས་རྒྱག་གི་སྡོད་ཡག་དེ་ལ་ཡང་སྡུག་རུས་གོ་ལོག་ཟེར་དུས་འོ་དེ་དེ་ཡིན་པ་རེད། ད་དེ་ནས་རོ་མཉམ་གོ་ལོག་ཟེར། ཆོས་ཀྱི་རོ་དེ་མ་མཉམ་པ་བྱས། ཆོས་མ་ཡིན་པ། ཨ་ནི་ཅིག་ཆོས་མིན་གྱི་སྐད་བཤད་བྱེད་སྡོད་ཡག་སོགས་ད། ཆང་འཐུང་རྒྱབ་སྡོད་ཡག་སོགས་ད་དེ་འདྲས་ཀྱི་འདྲ་མ་འདྲ་གང་ག་ད་རོ་མཉམ་གོ་ལོག་ཟེར་དེ་ཆགས་བསྡད་ཡོད་རེད། དེ་བྱེད་ཡིན་དང་ད་འདི་ག་ལ་ཡང་གོ་ལོག་མི་བྱ་ཞེས། ད་གོ་ལོག་རྩ་བ་ཉིད་ནས་མ་བྱེད་གསུང་གི། འདི་གའི་གོ་ལོག་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཞེས་ནས། འོ་ད་དེ་གཅིག་ད།